Hello, good morning from Narganda. अभी अब मैं नारकंडा में हूँ। कल रात को वहाँ पे हम लोग ट्रेन में नहीं सोया, क्योंकि वहाँ पर थोड़ा रश था ज़्यादा, तो मुझे क्या बोलते, सोने की जगह नहीं मिला था, तो मैं इधर में आया है, हमारा पुराना जानने वाले नारकंडा का तेंजिन के घर पे सोने आया। और मेरा दोस्तों ने तो अभी भी सो रहा है, एक तो थोड़ा जग गया। Good morning, टुकला। Good morning. Good morning. सो रहा है, फिर good morning. Morning, morning. देख, good morning. Morning. Good तो भाई, क्या सो रहा है? अभी मैं बाहर का नज़ारा दिखाता हूँ, बहुत ही सुंदर लग रहा है अभी मॉर्निंग। देखो नारकंडा का इतना सुंदर, देखो, सो ब्यूटीफुल, बहुत ही सुंदर लग रहा है। देखो यहाँ पे ऐसा बादल ढक के बैठा है थोड़ी सी, look so beautiful. हम लोग कल रात को रहने वाला घर ये है, यहाँ पे बैठा था, बहुत ही मज़े की नींद आ गया। देखो कितना सुंदर लग रहा है ये व्यू अभी। आज हमारा यहाँ का सेकेंड डे है, फिर सेकेंड नहीं, थर्ड डे। फिर आज कल शाम को शायद लगता है थोड़ा बारिश हो गया, मैं तो यहाँ पर नहीं सोया था। तो थोड़ा अभी भी गीला है ग्राउंड, पर आज तो बहुत बड़ा टूर्नामेंट चलने वाला है यहाँ। Hello, good morning. Morning, sir. སང་དང་དུ་ད། Good morning. Good morning. Yeah, good morning. Good morning. Good morning, everyone. Morning. Good morning, sir. एकदम बढ़िया चीज है। बहुत बढ़िया मैच हुआ, धूप से थोड़ा दिखाई नहीं दे रहा है। Yeah, breakfast time. ཆང་མོ། པུ་རི། ང་ཆེ། ཨ་མ་ཇུ་ལེ། हम लोग पिकनिक खत्म करने से पहले हम लोग यहाँ पे सर सफाई करेंगे सब लोग। གཙང་མ་བཟོ་དགོས་རེད། ཝེ་ད་དང་པོ་ར་ང་ཚོ་ཚང་མ་ཁོར་ཡུག་གཙང་མ་བཟོ་དགོས་རེད་ད། སྐྱིད་པོ་བཏང་བ་ནང་བཞིན་གཙང་མ་བཟོ་དགོས་རེད་ད། ཤེས་ར་དང་པོ། གཙང་མ་བཟོ་གི་འདུག་ཁོང་རྣམ་པ་ཚོ་ཚང་མ། དེ་ད། खत्म होने के बाद सर सफाई हो रहा है। यार बीजेपी यहाँ पे है। ད་གཙང་མ་བཟོས་ནས་ག་རོ་འགྲུལ་ཚར་རེད་ད། सर सफाई काफी हो चुका है अभी। सर सफाई चल रहा है वहाँ पे। चलो, देख, काफी अच्छा सा सफाई कर रहा है। ཧན་ཀྲུང་ཡིན་རྣམ་པ་ཚོ། अब ये धोने के लिए एक कुल्ली चाहिए। कुल्ली हम खुद है ना, अपना काम खुद करना चाहिए ना, सबसे अच्छी बात। ཡུ་ལ་དེ་ལ་དུ་ད། མང་པོ་ཞིག་འདུག་ད། ད་ཚང་མ་དོ་ཡར་ད་ཡུ་ལ། ད་ཡུ་ལ་ཡི་སྒོ་སོར་ད་ཚང་མ་དོ་ཡར་ད། ད་འདི་ཚང་མ་རི་གཅིག་པུ་ར་རྒྱུག་བ་ཞིག་རེད་ད། ཡིན་ད་ད་དཔེ་ཡག་པོ་དེ་ཡུ་ལ་དང་ཀྲུ་ལ། ཕྲུ་གུ་དང་ཡུ་ལ་གི་དེ་དེང་སང་གཙང་སྦྲ། དཔེ་ཡག་པོ་ཞིག་འདུག་ཨ། ད་དེ་ང་ཚོའི་རོགས་པ་དེ་ཚོ་ཧ་ཡང་ཀྲུ་གི་ཕ་ཡོད་རེད། འདི་ཡུལ་ལ་ཡི་ད་བོ་ལ་ཀྱ་ནི་ཁོ་རང་ཡིན་འདི་ཚང་མ་འདུག་སྟ་དེ་རིང་། དེ་ནི་ཉི་མ་ཤར་ཡིན་ཤར་རེད། ད་རྒྱབ་ལོན་བ་ཇུ་ལེ་ཡི་ད་གིའུ་ལ་ད་མདུན་ལ་ཕེབས་ཡོད་དེ། དེ་ང་ཚོ་རོགས་པ་དེ་ཚང་མ་གི་ཡིན་འདུག་ཡ་གི་ཡིན་འདུག་ཡ་གི་རུབ་ད་དེ་ལ་ཧ་ཡང་ཀྲུ་ཡ་གི་རུབ། དེ་ང་ཚོ་གིའུ་ལ་གི་ཡིན་འདུག་ཡ་གི་རུབ་རེད། ངས་ཕ་ང་ཚོ་གྲྭ་པ་ཚང་མ། आप लोग कहीं भी जाए साथ। सब गिंद तो सब गिंद तो सब गंदा उठा रहे हैं। सिर्फ देखो यार, झूला नहीं उठा दिया। ये एरिया एकदम साफ, एकदम साफ कर देते झूला ने पूरा खाली। वाह, बढ़िया, एकदम बढ़िया कर दिया झूला ने। झूला जी, अब क्या करूँ मैं? ང་ཚོ་རོགས་པ་དེ་ཚོ་ཧང་ཀྲེ་ཡང་དཀའ་ལས་རྒྱག་གི་འདུག་དེ། དཀའ་ལས་ཤུགས་ཆེན་པོ་རྒྱག་གི་འདུག་ད། དཀའ་ལས། དེ་ང་ཚོ་ཡིན་དེ་ཚོ་རོགས་པ་དེ་ཚོ། ཡིན་དེ་རོགས་པ་ཚང་མ་ཐང་ཆེན་འདུག་དེ་ཁོང་ཚོ། དེ་ཡུ་ལ་ཡི་མང་པོ་ཞིག་འདུག་ས་གིན་ད་ལ། ད་ཆང་ཤོང་གི་དེ་ཚང་མ་འགྲོ་དགོས་ད་ཆང་ཤོང་གི་བཞག་ཡོད། ང་ཚོ་ཕ་དེ་དེ་ས་དེ་རེད་གུར། གྲོན་འདི་ཚང་མ་བཟོ་ཚང་མ་དེ་རིང་གུ་རུབ་གཅིག་གྲོན་ཚང་མ་བཟོས་རེད་ད། उता एरियामा सफा भयो? हमारा कर रहे हैं। अब उता एरिया सफा भएपछि त अब के गर्ने? आफ्नो आफ्नो སོ་སོ་གི་ཉལ་ཆས་སྒྲུག་ཡོད་ད། སོ་སོ་གི་ཉལ་ཆས་དེ་ཚོ་སྒྲུག་ཨ་ནི་ཊེན་ཚང་མ་སྒྲུག་ར། དེ་ནི་མ། ཨ་ནི་སྐྱིད་པོ་བྱས་ནས་རྩེད་མོ་རྩེ་ཨ་ནི་དགོང་དག་ལོག་འགྲོ་ཡ་རེད། ད་ད་རིང་གི་ཉི་མ་གཉིས་ཉི་མ་གསུམ་ལ་གོ་ར། ཧ་ལམ་ཉི་མ་གསུམ་འདྲ་བོ་རེད། ཉི་མ་གསུམ་གྱི་ཐུགས་སྤྲོ་དེ་འདུག་བྱས་ནས་གྲུབ་པ་རེད། ནི་གཙང་མ་བཟོས་སོང་ཡག་པོ། ཚང་མ་ཧུར་ཐག་པ་ཐག་གནང་སོང་། ཐུགས་རྗེ་ཆེ་གནང་། Thank you so much. ཨ་ནི། མ་འོངས་པ་སུ་དང་སུ་ཡིན་ན། अगर आप लोग कहीं भी ऐसा घूमना पिकनिक जाना है तो बिल्कुल अपना जो एंजॉयमेंट लिया है उसको साफ सुथरा करके रखिएगा, ताकि सबके लिए, बाकी आने वाले लोग उनके लिए भी आसान हो जाए। सफाई करके खत्म हो गया है। देखो इतना निकल गया मैल। པེག་བྱེད་སྟངས་དེ། ད་རྣམ་པ་སྐུ་ཞབས་རྣམ་པ་ཚོ་ད་ཚང་མ་དཔེ་ཝེལ་ཌི་སི་པི་ལིན་ཡོད་རེད་བ། དཔེར་ན་ག་བ་འགྲོ་ན་སོ་སོ་ཅ་ལག་འཁྱེར་འགྲོ་གི་འདུག་གུར་དེ་ཚོ་དགའ་བོ་འདུག་བ། ཊེ་ཀིང་གུར་པེ་ཤ་སྤྲད་ནས་ཉོ་དགོས་ར། སྒོར་མོ་5000་6000། དེ་ཡག་པོ་ཅིག་བདག་པོ་མ་བྱས་ན་ལམ་སང་འཕྲོ་བརླག་འགྲོ་གི་རེད། གུར་དེ་དཔེ་ཀེར་ཨེན་མེན་ཊེ་ནེན་སི་དཔེ་གལ་ཆེན་པོ་རེད། ཀེར་ག་འདྲས་བཞག་སྟངས་ག་འདྲས་མེན་ཊེ་ནེན་སི་སི་ཊོར་ག་འདྲས་བྱེད་དགོས་རེད། དེ་སོང་ཙང་གུར་ད་ལྟ་བརྒྱབ་འདུག་ཨ། གུར་དེ་བརྒྱབ་དེ་ག་ནི་བ་ལ་ཁྱོད་ཚོ་དེ་མོ་ཤར་སླེབས་ཡོད་རེད། རློན་པ་ཆགས་ཡོད་རེད། ད་ག་རེ་བྱེད་ཡོད་རེད། ད་ལྟ་ང་ཚོས་དེ་སྒང་གི་ཕ་ལའི་ཤིཊ་དེ་ཡར་བཀོག་ཟུར་གཅིག་ལ་ཡག་པོ་བྱས་ནས་བཞག་ཨ་ནི་གུར་དེ་ཚོ་པེག་འདུག་ཨ། ལྕགས་ཀྱི་དེ་འདྲ་དེ་འདུག་ཨ། དེ་ལ་པེག་ལ་དེ་ཡར་བཀོག་དེ་ཚང་མ་རུག་རུག་བྱས་དེ་རས་གུར་ནང་བླུགས། ཟུར་གཅིག་ལ་བཞག་པའིབ་འདི་འདུག་ཨ། པོལ་དེ་ཚོ་འདུག་ཨ། དེ་ག་ལེ་བྱས་ནས་མར་ཕུད། མཚམས་མཚམས་ལ་དེ་ཤ་དེ་ཚོ་རྩེབ་འགྲོ་གི་རེད། ཡང་མཚམས་མཚམས་པོལ་ཆག་ན་ནི་རི་སྒང་ལ་ཡར་སྒར་ཐུབ་ཀྱི་མ་རེད་བ། དེ་སོང་དེ་ཡག་པོ་བྱས་པེག་བྱས་ཡང་དེ་རས་གུར་དེ་ནང་བླུགས་ཟུར་ལ་བཞག་སྒང་གི་གཅིག་འདུག་ཨ། དེ་ལ་ཕ་ལའི་ཤིཊ་རེད། དེ་བཀོག་ཟུར་ལ་བཞག་ཨ་ནི་མེན་ཊེན་ཊི་ཅིག་འདུག་ཨ། དེ་ཡར་བཀོག་ཁ་སྦུབ་ལོག་ནས་བཞག་བཞག་པ་རེད། དེ་འོག་ལ་རློན་པ་ཆགས་ཡོད་རེད། མོ་ཤར་དེ། དེ་སྐམ་བཅུག་ཨ་ནི་དེ་ཚང་མ་ཊེན་ཊི་དེ་མ་བཀོག་སྔོན་ལ་སོ་སོ་ཅ་ལག་དེ་ཚང་མ་སོ་སོ་སོ་རུག་སེག་བེག་ནང་བླུགས་ཕྱི་ལོགས་ལ་བཏོན་ནས་བཞག་པ་རེད། ད་འདི་གཉིས་པ་འདི་ག་རེ་གལ་ཆེན་པོ་རེད་ཟེར་ན་སི་ལི་པིང་བེག་ལབ་ཡ་དེ་རེད། སི་ལི་པིང་བེག་སི་ལི་པིང་པ་ལ་སི་བེག་བེག་ཅིག་ནང་ལ་འཛུལ་ནས་ཉལ་འདྲ་བོ་ལ་གོ་དོན་དག་གོ་གི་འདུག་འདི་རེད་སི་ལི་པིང་བེག་འདི་སི་ལི་པིང་བེག་འདི་ག་དུས་ཡིན་ན་ཁྱོད་ཚོ་མའུན་ཊེན་ལ་ཉལ་ག་འགྲོ་དུས་ག་ནི་ཀེམ་བཙུགས་ཚར་བའི་རྗེས་ལ་ག་རེ་བྱེད་དགོས་རེད། སོ་སོ་མ་ཉལ་སྔོན་རྩེད་མོ་རྩེ་མ་བསྡད་དེ་དང་ཤོས་ཁོ་རང་སི་ལི་པིང་བེག་འདི་རོ་ཨུལ་ཊ་བཟོས་པ་འདུག་དགུ་ཆུང་ལོ་ནང་ལོགས་དེ་ཕྱིར་ཕྱི་འདུག་བཟོས་པ། འདི་བྱས་ཡོང་ན་འདི་ན་འབུ་འདྲ་བོ་དང་ཅིག་ཐལ་ལ་འདྲ་བོ་ཐོན་འགྲོ་གི་རེད། ཨ་ནི་སོ་སོ་གུར་སྒང་འདུག་བཞག་བྱས་པར་ཉི་མ་ཐེབས་བཅུག་གི་ཉི་མ། ཉི་མ་ཐེབས་ན་ར་འདི་ནང་ལོགས་ལ་པོ་ལི་ཕིལ་ལབ་ཡ་དེ་ཡོད་རེད། སི་ལི་པིང་བེག་འགའ་ཤས་ནང་ལ་བྱ་སྤུ་ཡོད་རེད། བྱ་སྤུ་ཕེ་དར་ལབ་ཀྱི་འདུག་ཨ། ཕེ་དར་འདི་ཚང་མ་ཉི་མ་གི་ཕར་ཆེ་རུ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 ་ཕར་སི་པེ་སི་དེ་ཆེ་རུ་འགྲོ་གི་རེད། ཨ་ནི་འདི་དྲོ་བོ་ཡོད་རེད། འདི་ཡིན་གཅིག་མིན་གཅིག་སྐམ་ནས་བཞག་དགོས་རེད། ཆུ་ཚོད་1་2། འདི་སྐམ་ཚར་རོ། ཨ་ནི་ལམ་སང་ཁོ་ར་འདི་ཚུར་བྱས། ཨ་ནི་སོ་སོ་གུར་ར་གུར་ནང་ལོགས་ལ་འདུག་བཏིང་ནས་བཞག་དགོས་རེད། ཉལ་ཆོག་ཆོག་དགོང་དག་ག་རེ་ཟེར་ན་དགོང་དག་གློག་ཡོད་མ་རེད། གློག་མེད་དེ་བཏོན་བསྡད་ན་ནི་ཚོ་ཆོག་མི་དེ་ལ་ཁའི་ཚོ་ཆོག་མི་དེ་ནི་མཚམས་མཚམས་རྩེ་ཞུགས་རེད་ད། ཨ་ནི་མ་ཉལ་དུས་བཏིང་དེ་ག་ནི་དེ་འདུག་བ། དེ་ཚོ་དེ་འདུག་ཟེར་དེ་ནང་ལ་སྒོ་བཞག་ས་རེད། ཟུར་དེ་ཚེར་ཡོད་ཚེར་ཚེར་ཨ་ནི་འདུག་ཟེར་ཨ་ནི་འདུག་ཉལ། ད་ཡང་མཚམས་མཚམས་ལ་ཨིམ་པྲོ་ཝའི་སི་ལབ་ཀྱི་རེད། ཇུ་གར་ལབ་ཀྱི་འདུག་ཧིན་དིའི་ཇུ་གར། གནམ་གཤིས་དཔེ་གྲང་མོ་འདུག་སི་ལིང་བེག་མ་ཞིག་མེད་ན་ག་རེ་བྱེད་དགོས་རེད་ར། ཁྱོད་ཚོ་རྩ་ལ་ཀམ་བལ་ཡོད་ན། ཡང་མིན་ན་ཤོལ་དེ་འདྲ་ཡོད་ན་ར། སི་ལི་པིང་བེག་སྒང་ལ་གོན་རྒྱུ་ཡོད་མ་རེད། ག་རེ་ཟེར་ན་འདི་རེད་འདུག་ཨ། ཝ་ཊར་པུ་རུཕ་ར། འདྲེད་བརྡར་ཤོར་བ་ད་ནི་ཨ་ལོག་ཅིག་བརྒྱབ་ན་ཀམ་བལ་ཟུར་ལ་ཐོན་འགྲོ་རེད། ཀམ་བལ་དེ་དང་ཤོལ་ག་དེ་ཡོད་ན་ཚང་མ་འདི་ནང་ལོགས་ལ་བླུགས། མགོ་སྐོར་འདུག་སོན་འདི་ནང་འཛུལ་ནས་ཉལ་ན་ནི་དཔེ་དྲོ་བོ་ཡོད་རེད། ལོ། ད་ངས་འདི་སི་ལི་པིང་བེག་དེ་ཉིན་གུང་དཔེར་ན་ཁྱོད་ཚོ་ཉི་མ་གཉིས་ཀེམ་བྱེད་ར་ཞོགས་ཀས་ཡར་ལངས་ནས་སི་ལི་པིང་བེག་སྟབས་བདེ་བྱས་ནས་ཟུར་ལ་བཞག་གི་ཡོད་མ་རེད། མའུན་ཊེན་ལ་ག་དུས་ན་སོ་སོ་ཅ་ལག་དེ་རེ་ཌི་ཊུ་འཁྱེར་ཆོག་ཆོག་དགོས་རེད། ཆར་པ་རྒྱག་ལམ་སང་འགྲོ་དགོས་ལམ་སང་བེག་དེ་འཁྱེར་འགྲོ་ཆོག་ཆོག་བྱེད་དགོས་རེད། དེ་སོང་ཙང་ཞོགས་ཀས་ཡར་ལངས་པ་དང་སི་ལིང་བེག་དེ་སྟབས་བདེ་བྱས་ནས་པེག་བྱེད་ཀྱི་ཡིན་ན་རེད་བ། དཔེ་དུས་ཚོད་འགོར་གི་ཡར་འདི་དེ་ཕྱོགས་ལ་འདུག་སྟེ། རྐང་པ་འགྲོ་ས་ཕྱོགས་ཤིག་དང་སི་ལི་པིང་བེག་དེ་བཏོན་རེད་བ། དེ་ནང་བླུགས་བཞག་པ་དེ། འདུག་འདི་བྱས་རོགས། ཨ་ནི་སྒྲུབ་པ་རྒྱག་འོང་མ་རེད། སྒྲུབ་པ་རྒྱག་ན་མཚམས་མཚམས་ལ་མའུན་ཊེན་ལ་ག་རེ་ར་ཚེ་མ་རེད། ཨ་ནི་བེ་མ་ཨ་སོ་རྒྱག་སོ་ཨ་ནི་གཏུབ་བཞག་གི་རོགས། གཏུབ་ན་ད་འགྲིག་གི་རེད། ཡང་རྗེས་ལ་དགོས་ར། ཉི་མ་ཁ་ཤས་ཤིག་ཉོ་ས་ནི་ཡོད་མ་རེད། སྦ་ས་ནི་ཡོད་མ་རེད། དེ་སོང་ཙང་དཔེ་ཀུལ་ག་ལེ་ལྷོད་ལྷོད་ཕྱིན་ཅིག་ཨ་ནི་དེ་འདུག་བ། སྐུད་པ་དེ་འདུག་འཐེན། དེ་མ་འདུག་བྱས། དེ་ལོག་བྱས་ཤར་དེ་ཨ་ནི་ཚར་རེད། ཨ་ནི་ཉལ་ཁྲི་ནང་བཞག་དེ་ལ་ཉལ་བསྡད་ན་འགྲིག་གི་རེད། ད་དེ་ན་འབུ་འགྲོ་གི་མ་རེད། གས་འགྲོ་གི་མ་རེད། ད་ལྟ་སློབ་དཔོན་ལགས་ཀྱིས་ད་ང་ཚོ་འགྲོ་དགོས་རེད། ད་ཀེམ་གཞན་པ་འགྲོ་དགོས་རེད་ཤོག་ལབ་ན་རོ། ལམ་སང་དེ་དང་རུག་སེག་ནང་བླུགས་ཨ་ནི་འགྲོ་ཆོག་ཆོག་རེད། ད་དེ་གཞན་པ་དེ་འདུག་ཨ། ཆེན་པོ་དེ་ར་ཆུང་བ་འདི་ག་དུས་ཡིན་ན་ལྡབ་ལྡབ་བཏང་འདུག་བྱེད་དགོས་རེད། བསྡམས། དེ་ནས་སྐུད་པ་ཅིག་བསྡམས་བཞག་རེད། ལོ། Any question? No, sir. No, sir. ཊིང་ཊའིམ་རེད་ཤག་ད་སི་ལི་པིང་བེག་དང་ཊེན་ཊི་དེ་ཚོ་ཚང་མ་དུས་ཀྱི་དུས་ཚོད་རེད་ཤག་ལ་ཡིན། और समर वेकेशन का हम लोग का क्रिकेट टूर्नामेंट शुरू होने जा रहा है और एक टीम के लिए दो दो मैच होगा, तीन टीम है टोटल। और इनका दृश्य आपको दिखाना चाहूँगा।